སྲས་མོ་ཟླ་བ་གི་དགོངས་པ་ལ་དེ་ནས་ད་སྐྱེས་པའི་ལུས་ལ་བརྟེན་ནས་སེམས་ཅན་འགྲོ་དོན་བྱེད་མཁན་ད་མང་པོ་འདུག་ད་ཡིན་ན་བུད་མེད་ཀྱི་ལུས་ལ་བརྟེན་ནས་འགྲོ་དོན་བྱེད་མཁན་ཤིན་ཏུ་ཉུང་ཉུང་རེད་འདུག་ད་ངས་བུད་མེད་ཀྱི་ལུས་ལ་བརྟེན་ནས་དེ་ནས་སེམས་ཅན་གྱི་འགྲོ་དོན་བྱེད་བསམ་པའི་དེ་ནས་ཐུགས་བསྐྱེད་བླ་ན་མེད་པ་ཅིག་གནང་ནས་དེ་ནས་ཚོགས་བསགས་སྒྲིབ་སྦྱང་མང་པོ་ཞིག་གནང་ནས་དེ་ནས་དེ་འདྲ་བྱུང་འདུག་དེའི་སྐབས་ལ་དེ་ནས་རྒྱལ་པོའི་མཆོད་གནས་དེ་འདི་ལྷ་ཁང་ནང་རྒྱལ་ཁང་ནང་ལ་མཆོད་གནས་ཤིག་ཡོད་ས་རེད། དེ་ནས་མཆོད་གནས་འདིའི་རྩ་ལ་ཅིག་ཕུལ་དུས་མཆོད་གནས་འདི་ད་ཁྱེད་རང་དཔེ་ཡག་པོ་རེད། ཉམས་ལེན་དཔེ་མཐར་ཕྱིན་པ་རེད། ད་ཚེ་འདི་རྗེས་ལ་ཚེ་ཕྱི་མ་ད་ཁྱེད་རང་སྐྱེས་པ་ཞིག་ཏུ་སྐྱེས་ནས་དེ་བས་ཀྱང་གི་དེ་ནས་སེམས་ཅན་གྱི་དོན་བྱ་ཐུབ་ཀྱི་རེད་ཟེར་ལབ་དུས་དེ་རྗེ་བཙུན་བུ་མོ་ཟླ་བ་ད་རྣ་བར་འགྲོ་མི་འདུག་པ། ད་ཡིན་གཅིག་མིན་གཅིག་ཁྱོ་ག་གཅིག་གི་ལུས་རྒྱུ་མཚན་མི་འདུག་དགོངས་ནས་དེ་ནས་ཁོང་གིས་དེ་མཆོད་གནས་བླ་མ་དེ་ལ་ཚིགས་བཅད་ཅིག་གསུངས་འདུག་པ། འདི་ན་དོན་དམ་པའི་སྒོ་ནས། འདི་ན་སྐྱེས་པ་མེད་ཅིང་བུད་མེད་མེད། དོན་དམ་པ་ལ་དཔྱད་པ་ཡིན་ན། ཨ་ནི་ཁྱོ་ག་ཟེར་མཁན་དང་སྐྱེ་དམན་ཟེར་མཁན་ཅིག་དོན་དམ་པའི་ངོས་ཁྱད་ཡོད་མ་རེད། ཡོད་མ་རེད། བདག་མེད་གང་ཟག་མེད་ཅིང་རྣམ་རིག་མེད། ཨ་ནི་ང་ཟེར་མཁན་བདག་ཡོད་མ་རེད། གང་ཟག་ཡོད་མ་རེད། དོན་དམ་པའི་སྒང་རྣམ་པར་རིག་པ་འདི་གའི་ཚང་མ་ལོག་ཐུབ་ན་འཁྲུལ་སྣང་རེད། ཡོད་མ་རེད། ཕོ་མོར་བཏགས་པ་འདི་ནི་ཡ་མ་ལ། ད་ཁྱེད་རང་ཕོ་དང་སྐྱེས་པ་རེད། བུ་མོ་རེད། ཕོ་རེད་བརྟག་དཔྱད་བྱེད་ཡ་དེ་ནི་ཡ་མ་ལ། དོན་དག་མེད་པ་ཞིག་རེད། ད་དོན་མེད་ཀྱི་ལས་ཀ་ཞིག་རེད། དོན་མེད་ག་འདྲ་རེད་ཟེར་ན། འཇིག་རྟེན་བློ་སྣ་ལྷག་པར་འཁྲུལ་པར་འགྱུར། འཇིག་རྟེན་པས་དེ་ནི་ད་ཀུན་རྫོབ་ཀྱི་ཆོས་ལ་དེ་ནི་འཁྲུལ་པ་རེད། ཟེར་དུས་ཁོང་གིས་དོན་དམ་པའི་ཐོག་ལ་དེ་ནི་དེ་འདྲ་གསུངས་བྱས། འོ་དེ་ནི་ཁོང་དེ་བས་ཀྱང་གི་དེ་ནི་བུད་མེད་ཀྱི་ལུས་ལ་བརྟེན་ནས་དེ་སེམས་ཅན་འགྲོ་དོན་བྱེད་པ་དེ་ནི་རྗེ་བཙུན་སྒྲོལ་མ། སེམས་ཅན་ཚང་མ་སྒྲོལ་བ་ཡིན་ཙང་སྒྲོལ་མ། དེ་ནི་སེམས་ཅན་ཐམས་ཅད་ཀྱི་མ་ལྟ་བུ་བརྩེ་བ་ཡིན་ཙང་སྒྲོལ་མ། འོ་ད་འདི་ལྟ་བུ་བྱས་བྱས་ད་འདི་བྱུང་བ་རེད། སྒྲོལ་མ་སྐྱབས་སྟོན་པ་དེ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་དེ་འགྲོ་མགོན་ཕག་མོ་གྲུ་པའི་ཞབས་ལ་གཏུགས་ནས་དེ་ནས་ལྷོ་ཁ་ཟངས་རི་གདན་ས་ཀུན་ཏུ་བཟང་པོ་ནགས་ཁྲོད་དུ་ཡོད་པའི་སྒང་ལ་དེ་ནས་བླ་མ་ལོ་གསུམ་བསྟེན་ནས་དེ་ནས་ཕག་མོ་གྲུ་པ་ཞིང་དུ་གཤེགས་པ་རེད། ཞིང་དུ་གཤེགས་ནས་དེ་ནས་ཐག་མི་རིང་བར་ཨི་ཆུང་ཕུག་ཟེར་ཡོད་དེ། དེང་སང་ལུང་པ་དེ་ན་ཨེ་ཟེར་གྱི་འདུག་ཨེ་ཡི་ཡུལ། ཕག་གྲུ་གདན་ས་ནས་ཐག་མི་རིང་བའི་ས་ཆ་ལྷོ་ཁ་ཟངས་རི་ཤན་གྱི་རྫོང་གི་ཁོངས་གཏོགས་རེད་འདུག་ལྷོ་ཁ་ཨེ་ལྷ་རྒྱ་རི་ཟེར་མཁན་རེད། འོ་དེའི་གི་བྲག་ཕུག་ཅིག་ནང་ལ་ཨི་ཆུང་ཕུག་པ་ཟེར་མཁན་དེ་ནང་ལ་དེ་ནས་སྔ་རྗེས་སུ་མཚམས་སྒྲུབ་པ་ཉམས་ལེན་དེ་ནས་ལོ་བདུན་གནང་འདུག་དེ་ནས་གཞུག་གུ་དེ་ད་ཁོང་གི་ལས་དེ་གའི་ཐང་ཐག་ཆད་དེ་ད་རྐྱེན་གཅིག་སྙུང་གཞི་མཛེ་ནད་སྙུང་བ་རེད། འོ་འདི་སྙུང་ནས་དེ་ནས་ཁོང་ད་བླ་མ་བཟང་པོ་འདི་འདྲས་ཅིག་སློབ་མ་འདི་འདྲས་ཞིག་ལ་ད་ང་ཕལ་ཆེར་ཚེ་རྗེས་མ་ཅིག་འཕོས་ནས་སྐྱེ་བ་གཞན་དག་ཅིག་ལེན་ནས་སེམས་ཅན་དོན་བྱས་ན་དགའ་མེད་འགྲོ་གོ། དེ་ནས་ད་ངས་འཕོ་བ་ཅིག་བརྒྱབ་ལས་བྱས་ད་ཚེ་འཕོས་ནས་འདི་བྱེད་དགོས་དགོངས་དེ་ནས་ཁོང་འདི་ཐུགས་སྦུག་ཅིག་གནང་འདུག་དེ་ནས་གཞུག་གུ་དེ་ད་ཁོང་དེ་འདྲའི་རི་ཕུག་ཅིག་རྫ་ཕུག་ཅིག་ལ་ཕེབས་ཡག་རེད་དུས་བསམ་བློ་ཅིག་འཁོར་བྱས་མར་དེ་ལ་ད་ངས་དེ་འགྲོ་མགོན་ཕག་མོ་གྲུ་པའི་གི་དེ་ནས་ཆག་ནད་བརྒྱ་རྩར་ཕོག་པའི་སྤྱན་རས་གཟིགས་ཀྱི་སྐུ་ཅིག་ཡོད་ཟེར། དེ་ལ་ཡང་ངས་ཕྱི་ཕྱག་ཅིག་མ་ཟེར་ཞིག་དཔེ་དེ་ས་ཡང་མར་ཕེབས་ནས་དེ་ཕྱག་ཅིག་འཚལ་གནང་འདུག་ཕྱག་གསུམ་འཚལ་གནང་འདུག་དེ་ནས་དཔེ་སྙིང་རྗེ་ཤུགས་ཆེན་པོ་ཞིག་སྐྱེས་ནས། དེ་ནས་ད་ངས་འདི་ད་སེམས་ཅན་ཚང་མ་ལོག་སྡུག་བསྔལ་འདུག་ན་ངས་འདི་ག་ག་རེད་མི་འདུག་དགོངས་དེ་ནས་དཔེ་མང་པོ་ཞིག་བཤུམས་ནས་འོ་དེ་འདྲས་བྱུང་བྱས་དེ་ནས་འདིའི་སྒང་ལ་དེ་ནས་སྐུ་བརྙན་དེ་ཚོ་དེ་ནས་རློན་པ་ཆགས་འདུག་ཟེར་ལོ་རྒྱུས་ནང་འདུག་གང་ལྟར་ཡིན་པའི་ཐད་ལ་དེ་ནས་ཐུགས་སྟོང་པ་དང་སྙིང་རྗེ་གཉིས་སུ་མེད་པའི་སྒང་ལ་དེ་ནས་གཟིམ་མལ་འདི་བྱས་བྱས་ཐོ་རེ་ནམ་ལངས་དུས་དེ་ནས་ཉི་མ་དྲོ་དྲོ་དེ་ལ་དེ་ནས་སྙུང་གཞི་ཚང་མ་དྭངས་འདུག་ཡིན་ནའི་མི་ཚོས་ད་ཡིད་ཆེས་ཀྱི་མ་རེད། དེ་བཤད་ན་ཁོ་ནི་ཞག་གསུམ་དྲོ་བཞིའི་ཉིན་མོ་ལ་མི་ཁོ་བོ་ལས་ངན་དྭངས་སར་དང་རྣལ་འབྱོར་གྱི་དབང་ཕྱུག་ཅིག་མིན་ནམ་བསམ། ཞག་གསུམ་ཕྱིན་ནས་ཉི་མ་བཞི་པའི་གི་ཉི་མ་དྲོ་ཅིག་ལ་ཡང་དེ་ནས་མིའི་ལས་ངན་དེ་དག་སོང་། ཨ་ནི་རྣལ་འབྱོར་གྱི་སྐྱེས་བུ་ཅིག་ཡིན་ས་རེད་ཟེར་མགུར་བཞེངས་བྱས། ན་འདིའི་སྐབས་ལ་དེ་ན་ད་མང་པོ་ཅིག་ཡི་དམ་ལྷ་སོགས་མང་པོ་ཅིག་ཞལ་མཇལ་ཡོད་ས་རེད། ཨ་ནི་འདིའི་སྐབས་ལ་འདིའི་སྐབས་རྗེ་བཙུན་སྒྲོལ་མ་བདུན་ཅིག་ཞལ་མཇལ་ནས། འདི་རྩོམ་གནང་སྟེ་སྒྲོལ་མ་སྐྱབས་ཀྱིས་མར་གསོལ་བ་འདེབས་ཡག་དེ་བཟོས་གནང་འདུག་ཨ་ནི་འདི་ལུང་ཅིག་ཞུ་ཡག་ཡིན་དུས་དུས་བྱས། དེ་ནི་འདི་ན་ཚིགས་བཅད་བདུན་ཅིག་འདུག་དང་པོ་འདི་དེ་རེད། ད་མ་སྐྱེ་བ་མེད་པའི་ཆོས་དབྱིངས་ན། ཡུམ་རྗེ་བཙུན་ལྷ་མོ་སྒྲོལ་མ་བཞུགས། དེ་སེམས་ཅན་ཀུན་ལ་བདེ་སྟེར་མ། བདག་འཇིགས་པ་ཀུན་ལས་བསྐྱབ་ཏུ་གསོལ། ད་རྗེ་བཙུན་སྒྲོལ་མ་མ་སྐྱེ་བ་མེད་པ། མ་དེ་ཤེས་རབ། དེ་བ་ཤེས་རབ་ཀྱི་ཕ་རོལ་ཕྱིན་པ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་མངའ་ལང་པའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཡོད། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ། འདི་ལྟར་ཞིག་མ་སྐྱེ་བ་མེད་པའི་ཆོས་ཀྱི་དབྱིངས་འདི་ནས་རྗེ་བཙུན་སྒྲོལ་མ་འདི་ཡར་བཞེངས་ནས། དེ་སེམས་ཅན་ཚང་མ་ལ་དེ་འཇིགས་པ་བརྒྱད་དང་འཇིགས་པ་16་ལས་བསྐྱབ་གསོལ་བ། དེ་སེམས་ཅན་ཚང་མ་ལ་དེ་སྡུག་བསྔལ་ནས་ཐར་ནས་བདེ་བ་འདྲ་བའི་དེ་འཇིགས་པ་ལས་བསྐྱབ་ཏུ་གསོལ་ཞེས་གནང་། ཚིགས་བཅད་གཉིས་པ་དེ་ནང་ཆོས་སྐུ་ཡིན་པ་མ་ཤེས་པར་སེམས་ཉོན་མོངས་དབང་དུ་གྱུར་པ་ཡིས་མ་འཁོར་བར་འཁྱམས་པའི་སེམས་ཅན་རྣམས་ཡུམ་ལྷ་མོ་ཁྱོད་ཀྱིས་བསྐྱབ་ཏུ་གསོལ། ནང་ཆོས་སྐུ་ཡིན་པ་མ་ཤེས་པར་རང་ཉིད་ཀྱི་ཨ་ནི་རང་སེམས་དེ་ཉིད་དེ་ཁོ་ན་ཉིད་འདི། དེ་ནི་ང་རང་ཚོའི་གཞུང་ལུགས་མང་པོ་ནང་གསུངས་ནས་དེ་ནི་བདེ་བར་གཤེགས་པའི་སྙིང་པོ། བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ། འགྲོ་ཀུན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་དེ་ནི་བདེ་བར་གཤེགས་པ་དེ་ཁྱབ། སངས་རྒྱས་ཡང་ས་བོན་ཁྱབ་སྟེ་ཡོད་རེད། ཡིན་ན་ཡང་འདི་ཡོད་པ་ངོ་མ་ཤེས། ཨ་ནི་ཐ་མལ་པའི་གི་ཅིག་སྣང་བ་ཅིག་ཆགས་ཡིན་པའི་སྒང་ལ་ཨ་ནི་ཐ་མལ་གྱི་འཁོར་བའི་ནང་ལ་ཉོན་མོངས་པའི་དབང་ཡར་ལངས། དེའི་ཁྱོན་ནས་འཁོར་བ་ལ་འཁྱམས་པའི་སེམས་ཅན་ཐམས་ཅད་ཡུམ་ལྷ་མོ་ཁྱོད་བསྐྱབས་ནས། དེ་སྐྱོབ་པའི་འདི་ན་རང་སེམས་ངོ་བོ་ཉིད་ཀྱི་སྐུ། འོ་ད་དེ་ལྟ་བུ་རང་ཆོས་སྐུ་དེ་གདོད་ནས་ཆོས་སྐུ་རེད། གདོད་ནས་ཡི་དམ་རེད། འོ་དེ་ལྟ་བུ་ཅིག་བདེ་གཤེགས་སྙིང་པོ་དེ་ངོ་ཤེས་པ་བྱེད་དགོས་རེད་གསུངས། བྱིན་རླབས་གནང་རོགས་གནང་། ད་གསུམ་པ་འདི། ཆོས་སྙིང་ནས་རྒྱུད་ལ་མ་སྐྱེས་པར་ཐ་སྙད་ཚིག་གི་རྗེས་འབྲངས་ནས་གྲུབ་མཐའ་ངན་པས་བསླུས་པ་ལ་ཡུམ་ཡང་དག་གི་ལྷ་མོས་བསྐྱབ་ཏུ་གསོལ། ད་ཆོས་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་དེ། ཡིན་ན་ཡང་དེ་ནས་སྒོམ་པ་དེ་ཡག་པོ་བྱེད་མ་ཐུབ། དེ་ནས་ཐོས་པ་དང་ཚིག་ཁོ་རའི་གི་ཐ་སྙད་ཀྱི་ཆུ་བོར་སྦྱངས་འགྲོ་བའི་སྒང་ལ་གྲུབ་མཐའི་དབང་དུ་ཤོར་ནས་དེ་ནས་སངས་རྒྱས་ས་ཐོབ་ཐུབ་ཡོད་པ་དེ་ཡིན་དུས་ཆོས་སྙིང་ནས་སྐྱེས་པ་ཅིག་དེ་ནས་ཐ་སྙད་དབང་དུ་མ་སོང་བ་ཅིག་དེ་ཡུམ་རྗེ་བཙུན་སྒྲོལ་མས་དེ་ནས་སྐྱབས་སུ་གནང་རོགས་གནང་གསུངས་པ་ཡོད་ཅིག་རྟོགས་པར་དཀའ་བ་རང་གི་སེམས། མཐོང་ནས་གོམས་པར་མ་བྱས་པར། བྱ་བ་ངན་པས་གཡེངས་པ་ལ། ཡུམ་བྱམས་པའི་ལྷ་མོས་བསྐྱབ་ཏུ་གསོལ། ད་རང་གི་སེམས་འདི། སེམས་ཀྱི་རིག་པ་ངོ་བོ་ཉིད་འདི་རིག་པ་དྲི་མ་མེད་པ་རྟོགས་པར་དཀའ་བ་འདུག་ཟེར། གང་ཡིན་ཟེར་ན། ང་རང་ཚོ་རྣམ་རྟོག་པས་སེམས་ཀྱི་རྣམ་རྟོག་ཁོ་རའི་དབང་ལ་ཅིག་བལྟས་ཚེ་མ། སྒོམ་ཁ་བྱས་ན་ཡང་རྣམ་རྟོག་གི་དབང་བྱས་ཏེ་རྟོགས་མ་ཐུབ་བྱས་བར་ཆད་བྱེད་ཀྱི་ཡོད་རེད། གལ་སྲིད་མཐོང་བ་ཅིག་ཡོད་ནའི་ཨ་ནི་འདི་མ་གོམས་ན། སེམས་ཀྱིས་ཞུས་གང་ག་བྱེད་འོ་ད་འདི་རེད་ཤག་འདི་རེད་ད་བསམ་ནས་ཡིན་ན་འདིའི་གི་དོན་འདི་ག་ལ་སྒོམ་མ་རྒྱབ་པ་དེ་ག་ལ་ཨ་ནི་སྐར་མ་5་ཙམ་བསྡད་མ་ཐུབ་པར་རྣམ་རྟོག་དབང་དུ་ཤོར་བ་ཡིན་ན་ཨ་ནི་མཐོང་ནས་གོམས་པར་མ་བྱས་པ་རེད། འདི་ཡིན་དུས་གོམས་པར་བྱེད་ཡག་བྱ་བ་ངན་པ་དེ་ཚོ་ཡིན་གཡེང་བ་ལ་དེ་ནི་ཡུམ་དྲན་པའི་ལྷ་མོ་ད་དྲན་པའི་ལྷ་མོ་ཅིག་ད་ངའི་དྲན་པ་དེ་ཟིན་པ་ཅིག་རྗེ་བཙུན་སྒྲོལ་མ་ཁྱེད་ཀྱིས་དེ་ནི་དེ་གནང་རོགས་གནང་། སྐྱབས་གནང་རོགས་གནང་། སྒྲོལ་མ་སྐྱབས་སྦྱིན་མ། ད་དེའི་གཞུག་གུ་དེ། སེམས་རང་བྱུང་གཉིས་མེད་ཡེ་ཤེས་ལ། གཉིས་སུ་འཛིན་པའི་བག་ཆགས་ཀྱིས། ཇི་ལྟར་བྱས་ཀྱང་བཅིངས་པ་རྣམས། ཐུགས་གཉིས་མེད་ཀྱི་ལྷ་མོས་བསྐྱབ་ཏུ་གསོལ། སེམས་དེ་ཁོ་ན་ཉིད་དང་དེ་ནི། རིག་པ་དྲི་མ་མེད་པ་དེ་ཉིད། རང་བྱུང་ཅིག་རེད། རང་བཞིན་གྱིས་གྲུབ་པ་ཅིག་བཅོས་ནས་བཅོས་མ་དང་། འོ་འདི་འདྲ་མ་ཡིན་པ་བཟོ་བཅོས་མ་ཡིན་པ་རང་བཞིན་གྱིས་གདོད་ནས་ཁོ་རང་སེམས་ཀྱི་ངོ་བོ་དེ་སྟོང་པ་ཉིད། ཨ་ནི་ཆོས་སྐུ་འདི་འདྲ་ཞིག་རེད། ཨ་ནི་འདི་དེ་ནི་གཉིས་སུ་མེད་པའི་ཡེ་ཤེས་ཤིག་རེད། དེ་ནི་དེ་ལ་གཉིས་སུ་འཛིན་པའི་བག་ཆགས་ཀྱིས་ཨ་ནི། ཇི་ལྟར་བྱས་ཀྱང་བཅིངས་པ་དེ་ཚོ། ཐུགས་གཉིས་སུ་མེད་པའི་ལྷ་མོས་བསྐྱབ་ཏུ་གསོལ། འགྲོ་མགོན་ཕག་མོ་གྲུ་པས་གསུངས་ན་དེ་ནི། གཉིས་སུ་མེད་ན་ཕྱག་རྒྱ་ཆེ། ད་གཉིས་སུ་མཐོང་ན་ཨ་ནི་ཕྱག་རྒྱ་ཆེན་པོ་མ་རེད། ཨ་ནི། འཁོར་བ་ལ་འཆིང་འགྲོ་གི་ཡོད་རེད་བ། ད་གཉིས་སུ་འཛིན་པའི་བག་ཆགས་དེ་ཕར་དག་ནས། དག་ན། ཨ་ནི་ཕྱག་རྒྱ་ཆེན་པོའི་ངང་ལ་ཡོང་གི་ཡོད་རེད་དེ། ཐུགས་གཉིས་སུ་མེད་པའི། ད་རྗེ་བཙུན་སྒྲོལ་མའི་ཐུགས་ཕྱག་རྒྱ་ཆེན་པོ་གཉིས་སུ་མེད་པ་དེ། སྐྱབས་གནང་རོགས་གནང་ཞུ་ཡ། ད་དེ་ནས་ཞུ་དེ་ཡང་དག་གི་དོན་ལ་གནས་བྱས་ཀྱང་། ད་ཕྱག་རྒྱ་ཆེན་པོའི་དོན་ལ་གནས་བྱས་ཀྱང་། རྒྱུ་འབྲས་ཀྱི་གཏན་འཁེལ་མ་ཤེས་པས། ཤེས་བྱའི་དོན་ལ་རྨོངས་པ་རྣམས། ཡུམ་ཀུན་མཁྱེན་གྱི་ལྷ་མོས་བསྐྱབ་ཏུ་གསོལ། འདི་ཡང་དག་གི་དོན་ལ་གནས་པ་ཡིན་ནའི་ད་ཆོས་ཚང་མ་རྟེན་འབྲེལ་རེད་བ། རྟེན་འབྲེལ། རྟེན་ཅིང་འབྲེལ་འབྱུང་མ་གཏོགས་པ་ཆོས་འགའ་ཡོད་པ་མ་ཡིན་ནོ། དེ་བཞིན་སྟོང་ཉིད་མ་གཏོགས་པ་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་པ་དེའི་དོན་ལ་རྨོངས་ནས་ཀྱང་ཡོད་ན་དེ་རྟེན་འབྲེལ་གྱི་ཆོས་རྟོགས་པར་བྱེད་པ་དེ་ནི་དེ་གནང་རོགས་གནང་། སྐྱབས་རོགས་གནང་། དེ་གཞུག་གུ་དེ། སྤྲོས་བྲལ་ནམ་མཁའི་མཚན་ཉིད་ཅན། ཐམས་ཅད་དེ་དང་དབྱེར་མེད་པ། ད་དུང་སློབ་མའི་གང་ཟག་ལ་ཡུམ་རྫོགས་སངས་རྒྱས་ཀྱིས་བསྐྱབ་ཏུ་གསོལ། ད་སེམས་འདི་དེ་ནི་སྤྲོས་བྲལ་ནམ་མཁའི་དབྱིངས་ལྟ་བུ་རེད། དེ་ནང་བཞིན་ཆོས་ཐམས་ཅད་ཡང་དེ་དེའི་རང་བཞིན་དེ་ཁྱད་ཡོད་མ་རེད། འོ་ན་སྤྲོས་བྲལ་ནམ་མཁའི་མཚན་ཉིད་ཅན། མཐོང་ཞིང་སེམས་ཅན་ཚིག་ལ་རབ་ཏུ་བརྗོད། ཟེར། ནམ་མཁའ་མཐོང་གི་འདུག་ཟེར། སྤུ་གུ་ཡན་ཆད་ནས་ཨོ་དེ་ནམ་མཁའ་ནམ་མཁའ་རེད་ཟེར་གཟུགས་གཟུགས་རེད་ཚང་མས་ཤེས་ཀྱི་རེད། ནམ་མཁའ་ཇི་ལྟར་མཐོང་བ་དེ་བཞིན་བལྟ་བར་མཛོད་ཟེར། འོ་ན་ནམ་མཁའ་དེ་ག་འདྲས་སུ་མཐོང་གི་འདུག་ཁྱོད་བརྟག་དཔྱད་བྱེད་དང་། དེ་ནང་བཞིན་གྱི་དེ་ཆོས་ཚང་མའི་རང་བཞིན་དེ་ཡང་དེ་བཞིན་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་བསྟན། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཆོས་ཀྱི་སྙིང་པོ་ཆོས་ཀྱི་ངོ་བོ་དོན་དམ་པའི་ཆོས་བསྟན་ཡག་དེ་ཡང་དེའི་ངོ་བོ་དང་ནམ་མཁའི་དབྱིངས་ཀྱི་ངོ་བོ་དང་ཁྱད་མེད། འོ་དེ་ནམ་མཁའ་དེ་མཚན་ཉིད་ཐམས་ཅད་དང་བྲལ། ནམ་མཁའི་མཚན་ཉིད་སུ་ནམ་མཁའ་ལ་མཚན་ཉིད་འདི་གཏན་དུ་བསྟན་ས་ཡོད་མ་རེད་བ། གཅིག་ལ་གཅིག་ཡོད་མ་རེད་ད། ནམ་མཁའ་གང་ལ་ཕྱིན་ཟེར་ན་ནམ་མཁའི་འཕུར་གྲུ་ནང་ཕྱིན་པ་ཡིན་ན་ནམ་མཁའི་དཀྱིལ་སླེབས་ཟེར་སོང་། ནམ་མཁའ་དཀྱིལ་ག་པར་རེད། ནམ་མཁའ་ཤར་ག་པར་ལྷོ་ནུབ་ག་པར་མཛུབ་བཙུགས་སོང་ན་བཙུགས་ས་ཡོད་མ་རེད་ད་རེད་བ། བློ་ཡི་ཡུལ་ལས་འདས་པ། དེ་ནི་དེ་ལྟ་བུ་ཞིག་དེ་ནམ་མཁའ། དེ་ནི་ལྷག་པར་ནང་པའི་དེ་ཚོ་སོགས་ལ་ཕྱག་ཆེན་རྒྱ་གཞུང་ཕྱག་ཆེན་གངྒཱ་མ་ཏེ་ལོ་པའི་ནཱ་རོ་པས་གསུངས་པའི་གི་གངྒཱ་མ་དེ་ནི་ནམ་མཁའི་སྐོར་དེ་ནི་མ་ཚིགས་བཅད་ཕལ་ཆེར་ལྔ་དྲུག་ཡོད་དེ་ལ་ཡག་པོ་གཟིགས་གནང་ན་ཨ་ནི་འདིའི་གི་དོན་དེ་སྤྲོས་བྲལ་ནམ་མཁའི་མཚན་ཉིད་དེ་རྟོགས་ཐུབ་ཀྱི་རེད། འོ་དེ་ལྟ་བུ་བྱས་དེ་ནང་བཞིན་གྱི་ཐམས་ཅད་དེ་དང་དབྱེར་མེད་པའི་དེ་ས་སོ་སོ་གི་ལས་དང་ད་དེ་འདྲས་ཀྱི་སྣང་བ་དང་འདྲ་མ་འདྲ་ཅིག་ཡོད། དེ་འདྲས་ལ་བརྟེན་ནས་དེ་ཡུམ་རྫོགས་སངས་རྒྱས་པ། རྗེ་བཙུན་སྒྲོལ་མས་སྐྱབས་རོགས་གནང་། འདི་ད་གི་འཇིག་རྟེན་མགོན་པོ་ཕག་མོ་སྒྲོལ་མ་ཞལ་གཟིགས་པའི་སྐབས་ལ་གསོལ་བ་བཏབ་པ་སྐྱབས་འདུན་མ་དྲག་པོ་བྱིན་རླབས་ཤིན་ཏུ་ཆེ་བར་གྲགས་སོ། བསོད་ནམས་འདི་ཡིས་ཐམས་ཅད